རྒྱལ་དབང་གོང་མ་ཚོའི་ཡང་སྲིད་ལ་ཡ་ངོས་འཛིན་བྱས་ནས་ཨེ་ད་ངས་དཔེ་ཆ་ག་རུ་བལྟས་པ་རེད། ཡོངས་འཛིན་གླིང་རིན་པོ་ཆེ་གཙོ་བོ་གནང་བྱས་ང་དཔེ་ཆ་ག་རུ་བལྟས་ཡོད་རེད། ཨ་ནི་དེ་ནས་ཡང་དུག་ལོག་རུ་འདུག་སེ་ཡོང་པའི་ཁ་ཐུག་ལ། ཨ་ནི་ཡང་ང་དེ་ཀོ་རྐྱེན་ངན་གྲོགས་ལ་ཤར་ཟེར་མི་འདུག་ཞེས་ཨེ་ཡང་དེ་རྒྱ་གར་ལ་ཡ་ཚུར་སླེབས། ད་ཨ་ད་རྒྱ་གར་གྱི་ནུབ་རྒྱུད་ཀྱི་ས་ཆ་ལ་ཡ་སླེབས་བྱས་འདུག་སེ་རེད། ཅེས་འཛམ་བུ་གླིང་འདིའི་སྒང་གི་ཅིག་ས་ཆ་མང་པོ་ཞིག་ལ་ཡ་ང་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། ཡང་མི་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་གང་ལྟར་ང་ཕ་ཡུལ་མདོ་སྨད་ནས་སྐྱེས་ནས། གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་དཔེ་ཉིན་མཚན་དུས་དྲུག་ཏུ་བསམ་བྱས་བསྡད་པ་ཡིན། ཨེ་ད། ད་དེ་རིང་དེ་ཡང་ཅིག་རྒྱ་གར་ལ་བསྡད་པའི་ཅིག་འགྲོ་དོན་བྱས་ནས་དུས་ཚོད་ཐ་མ་རུ་དེ་ཨེ་ནི་ཨ་ད་དེ་བསྡད་བྱས་འདུག་སེ་རེད། ཨེ་ཡང་རིམ་པས་རྒྱ་གར་ནང་རྒྱ་གར་ག་སོགས་ད་རྡོ་རྗེ་གདན་གྱིས་མཚོན་པའི་ཅིག་གནས་ཚོ་ཡང་འགྲོ་ཡག་ད་དེ་ཙམ་དུ་མ་ཟད་པའི་ཅིག་བོད་རེད། ཨ་ནི་རིམ་པས་ཀྱི་རྒྱ་ནག་ནང་གི་ད་ནང་པ་ཚོ་ལ་ཡ་ངས་ཕན་ཐོགས་རུ་དེ་ཕལ་ཆེར་དགའ་རབ་བྱེད་ཐུབ་ཡག་རེད་ཤག་ཨ་ནི་ད་ང་ལོ་དགའ་རབ་སླེབས་པ་རེད་དེ་གཟུགས་པོ་བདེ་པོ་ཞེ་དྲག་འདུག་བྱས་ཙང་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་། ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་མི་ཚོ་ལ་ཡ་ཞེས་དངོས་གནས་དྲང་གནས་ཀྱི་ཅིག་གི་ཆོས་ཀྱི་སྙིང་དོན་རུ་དེ་འགྲེལ་བཤད་རུ་རྒྱབ་ཡག་ཅིག་ཕལ་ཆེར་གོ་སྐབས་ཡག་པོ་ཆགས་ཡོད་པའི་བཟོ་ཞིག་འདུག་ཨ་ནི་ངས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ད་དུང་ཡང་ནོར་བུ་གླིང་ཁ་ནས་བོད་ཁ་ལྷ་མོ་ལ་སྨོན་ལམ་བརྒྱབ་བྱས་བསྟན་པ་དང་འགྲོ་བའི་དོན། ཨ་ནི་ལྷག་པར་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་སྨོན་ལམ་བརྒྱབ་བྱས་ཨ་ནི་ནོར་བུ་གླིང་ཁ་ནས་ཐོན་ཡོང་བ་རེད། གཙང་པོ་བརྒལ་བྱས་འདུག་སེ་ཡོང་དུས། ཅིག་ང་རའི་སེམས་ཏོག་ཙམ་སྐྱོ་པོ་རུ་བྱུང་དུས། ཡིན་ནའི་དེ་ད་སྐོར་བ་བཏང་མཁན་ཁོ་ཚོའི་གྲས་ཀྱིས་ང་སེམས་གསོ་རུ་ཞེ་དྲག་བཏང་བྱས། ད་གང་ལྟར་རྒྱལ་བ་རིན་པོ་ཆེ་གནས་སྐབས་ཅིག་ལྷ་ས་ནས་བོད་ཕེབས་ཡག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་གང་ལྟར་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་མཛད་པ་ཕྱུག་པོ་ཡོད་མ་རེད་ཟེར་ནས་སྙིང་རྗེ། སྐོར་བ་བཏང་མཁན་ཁོང་ཚོ་ཁ་ཤས་ཤིག་གིས་ཞེ་པོ་ཤུགས་ཆེན་པོ་ཟ་ག་བྱེད་ཀྱི་སྙིང་རྗེ་ཨ། ང་དེའི་སེམས་ལ་ཡ་ཟུག་པོ་རུ་བྱུང་། ད་འདུག་ཟེར་ནས་ཨ་ནི་རིམ་པས་རྒྱ་གར་སླེབས། ཨ་ནི་རྒྱ་གར་གྱི་ས་ཁུལ་མང་པོ་ཞིག་ལ་སླེབས། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ས་ཁུལ་མང་པོར་སླེབས་པ་རེད། གང་ལྟར་ས་གནས་ག་པར་ཕྱིན་པ་ཡིན་ནའི་ལུས་འདི་ཁྱེར། ལུས་འདི་དང་འབྲེལ་བའི་བསམ་བློ་དེ་ལྷག་བསམ་རྩེ་གཅིག་པ་གཅིག་གིས་དངོས་གནས་དྲང་གནས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཞབས་འདེགས་ཧུར་ཐག་སྒྲུབ་བསམ་པ་ཞིག་གིས་བློ་འདི་ཁྱོན་ནས་ཡལ་ཡ་མེད་བསྡད་པ་དང་། ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་འདིའི་དཀའ་ངལ་གྱིས་ཨེ་ནི་སེམས་ཞུམ་ཡ་བཟོ་འདྲ་ཁྱོན་ནས་མེད་བསྡད་པ་ཅིག་གིས་ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ནི་གང་ལྟར་འདི་ཧུར་ཐག་བྱས་པའི་ལག་རྗེས་ལ་ཨ་ད་འཛམ་བུ་གླིང་འདི་སྒང་ལ་ཅིག་ངའི་མིང་ཡིན་ནའི་རེད། ཞེས་ད་ག་ནང་བཞིན་གྱི་ཞིག་གིས་ངས་ཞིག་ད་སངས་རྒྱས་ཀྱི་ཆོས་སྐོར་ཞིག་གི་འགྲེལ་བཤད་རོ་བརྒྱབ་པ་དེ་ཚོའི་གྲས་ཀྱིས་མང་པོ་ཞིག་གི་སེམས་ལ་ཡ་ཟུག་པོ་དང་ཕན་པོ་བྱུང་བྱས། དུས་ད་ལྟ་བར་དུ་ཨ་ད་འདུག་ཅེས་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ག་ལ་གང་འཚམ་གྱི་ཕན་ཐོགས་དངོས་གནས་བྱུང་གི་ཡོད་རེད། ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡིན་ན་ཡང་ཧུར་ཐག་བྱེད་ཀྱི་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཐོག་མར་རྒྱ་གར་ཤར་ལ་འབྱོར་རེད། ཅེས་མི་མང་ཚོས་དངོས་གནས་དྲང་གནས་ཀྱི་དགའ་པོ་ཞེ་པོ་བྱས་སོང་། དེ་ནས་དེ་རིང་ཨ་ད་ཡང་མཚམས་རུ་འདི་ང་ད་རྒྱ་གར་གྱི་ས་མཚམས་རུ་གཅིག་གི་ནུབ་རྒྱུད་ཀྱི་ས་མཚམས་གཅིག་བྱས་ནས་ད་ཨ་ད་རྒྱ་གར་ནུབ་རྒྱུད་ཀྱི་ད་ས་མཚམས་ཡར་འདུག་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་མི་མང་ཚོས་གཅིག་གི་རྒྱ་གར་གྱི་ས་གནས་ཕྱོགས་མཐའ་ཚོ་ནས་དེ་ག་ཟེར་རེད་ད། དགའ་བཞིན་སྤྲོ་བཞིན་དུ་ཡང་དེ་རིང་དེ་འདུས་བྱས་ཨེ་ནི་ཁྱེད་རང་ཚང་མ་ལོག་གི་བསམ་པ་རྣམ་དག་གི་སྨོན་ལམ་རྒྱབ། ཨེ་ནི་མཆོག་གསུམ་སྤྱི་དང་ལྷག་པར་འཕགས་པ་སྤྱན་རས་གཟིགས་ལ་ཡ་ཨེ་ནི་གསོལ་འདེབས་བྱས་བྱས། ཨེ་ནི་ཚང་མས་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་ང་ཡ་ཅིག་བློས་བཀལ་ནས་ཡིད་ཆེས་ཀྱི་ཐོག་ནས་ཨེ་ནི་གང་དེ་ད་དེ་རིང་ཡང་རྒྱ་གར་ནུབ་རྒྱུད་ཀྱི་ས་ཆ་དེ་ཨེ་ནི་བརྟན་བཞུགས་ཕུལ་ཡ་བྱས་འདུག་སེ་རེད། རྒྱ་གར་ས་ཆ་ག་པར་ཕྱིན་པ་ཡིན་ནའི་ཡུལ་པ་ཚོས་དགའ་པོ་ཞེ་པོ་བྱེད་ཀྱི། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཡུལ་པ་འདྲ་མི་འདྲ་ཡོད་ན་ཡང་ཚང་མ་ལོག་གི་ཅིག་ང་ཡ་ཅིག་ཕྱོགས་གཅིག་ནས་དད་པ་རེད། ཡང་དགའ་ཞེན་རེད། དེ་འདྲའི་འགྱུར་བ་མེད་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཅིག་གིས་མངོན་གསལ་དོད་པོ་འདུག་ཨ་ནི་དེ་འདྲ་ཡིན་དུས་ང་རང་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་གཉིད་སད་པ་དང་ད་དེ་རིང་གི་དུས་ཚོད་ལ་ཡ་ཅིག་དད་པ་ཅན་ཚོ་ལ་ཡ་ཡང་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་བྱིན་རླབས་ཡོང་ཡག་ཅིག་ཡོང་བ་ཤོག་བསམ་པ་ཅིག་གིས་སྨོན་ལམ་རྒྱབ་བསྡད་ཡག་ཅིག་བྱེད་བསྡད་ཀྱི་ཡོད། ད་དེ་རིང་ཡང་རྒྱ་གར་ནུབ་རྒྱུད་ཀྱི་ས་ཆ་དེ་ཨེ་ནི་ཅིག་ངས་ཅིག་གང་ལྟར་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་དུས་ནམ་གྱི་ཚེ་ཡང་འགྱུར་བ་མེད་པ་བྱས་ནས་ངས་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་སེམས་ཤུགས་སྐྱེད་བྱས་བསྡད་བསྡད་ཀྱི་ཡོད། ཨེ་ནི་དེ་རིང་དེ་ཁྱེད་རང་ཚོ་ད་གའི་ས་གནས་ཀྱི་ཨེ་ནི་ཁྱེད་རང་ཚོ་ད་ཡུལ་པ་གཙོ་བོར་གྱུར་པའི་ཨེ་ནི་དེ་མིན་གྱི་བོད་རུ་རེད། རྒྱ་གར་གྱི་ས་མཚམས། རྒྱ་གར་ཤར་ཕྱོགས་ཀྱི་ས་མཚམས་མོན་གྱི་ཡུལ་དེ་བ་ནས་བྱས་བྱས་ཁྱེད་རང་ཚོ་དེ་དད་པའི་ཀུན་ནས་བསླངས་ཏེ་ཨེ་ནི་ང་ཐུག་ཡག་དེར་དེ་དགའ་པོ་བྱེད་འདུག་འཛོམས་པ་རེད། ཨེ་ནི་ཐུགས་རྗེ་ཆེ་ཟེར་ཏེ་ཞུ་གི་ཡིན། ཨེ་ནི་དེར་དེ་ཁྱེད་རང་ཚོ་ད་བརྟན་བཞུགས་གནང་གི་ཡོད་རེད། བྱས་ཙང་ཀ་ཨེ་ནི་དེ་ལ་ཡ་ཨེ་ནི་མ་ཎི་དང་ཨ་ར་པ་ཙ་ཏཱ་རེ་ཏུཏྟཱ་རེ་དེ་གི་ལུང་སྟོན་ཡག་རེད། ཀུན་སློང་རྣམ་པར་དག་པ་ཅིག་གིས་གཞན་ཕན་གྱི་བློ་ཡག་པོ་ཡོད་པ་ཡིན་ནའི་ཁོ་ཤེས་རབ་ཀྱི་རྣམ་དཔྱོད་མེད་ན་ཡང་ཁ་ཐུག་དེ་ཅིག་ཕན་དང་མ་ཕན་དེ་ཡང་མི་ཤེས་པ་རེད། བྱས་ཙང་ཀ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་བགྲངས་ནས་ཨེ་ནི་ཅིག་སེམས་ཀྱི་གཞན་ཕན་གྱི་བློ་ཅིག་ལྷང་ལྷང་ཡོད་བསྡད་པ་ཅིག་གིས་དེ་འདྲའི་གི་གཞན་ཕན་གྱི་བློ་ཅིག་གི་ཐོག་ནས་ད་གཞན་ལ་ཕན་བདེ་སྒྲུབ་ཡག་གི་ད་ནུས་པ་རུ་ཆེ་ཤོས་དེ་ཤེས་རབ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སོ་སོ་རང་གི་ངོས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཡིན་ལུགས་ཀྱི་དོན་ལ་ཕ་གི་འདུག་སེ་དཔྱད་པ་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཕ་གི་བརྟག་དཔྱད་བྱེད་ཡག་གི་དཔེ་ནུས་པ་དེ་རྫོགས་པ་ཞིག་བྱུང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་རང་དོན་ལ་དེ་ལས་ལྷག་ཡོད་མ་རེད། གཞན་དོན་ལ་ཆ་བཞག་ནས་དེ་ལ་ལྷག་ག་ཡོད་མ་རེད། ངས་དེ་བ་སྤུ་གུ་ཆུང་ཆུང་དུ་ཐུག་པའི་ཁ་ཐུག་ལ་ངས་ཨ་ར་པ་ཙ་རྟག་པར་ལབ་ཀྱི་ཡོད། ཨེ་ནི་ཨ་ར་པ་ཙ་གཞུག་དེ་འདི། ངས་འདི་མ་དགའ་རུ་བསགས་བྱས། ཨེ་ནི་སྤུ་གུ་དེ་ཚོ་ཧུར་ཐག་མ་ཐག་དྲག་གི་སྙིང་རྗེ། ཨེ་ནི་ག་ད་ཨ་ར་པ་ཙ་དྲངས། ཨེ་ནི་འདི་བསགས་བྱས། དེ་འདྲ་གི་ཐོག་ནས་ཏན་ཏན་རྣམ་དཔྱོད་ཀྱི་ནུས་པ་རུ་དེ་ཏན་ཏན་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ང་རང་ཆ་བཞག་ནས་ཕལ་ཆེར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གང་ལ་གང་འཚམ་ཡག་པོ་ཡོད་རེད། དེའི་དེ་ཆུང་ཆུང་སྒང་ནས་ཨ་ར་པ་ཙ་བསགས་བྱས་འདུག་ཟེར་ནས་ད་ལོངས་པ་རེད། བྱས་ཙང་ཀ་བློ་ཡི་རྣམ་དཔྱོད་ཀྱི་འདུག་སེ་དཔྱད་པ་བྱེད་ཡ་དེ་ཨོ་ཡག་པོ་རེད། ཅིག་ཕྱི་རྒྱལ་སྐད་ཡིག་གི་ཐོག་ནས་བཤད་བཞག་དེ་ཚོ་གྲས་འདུག་སེ་ཨམ་ཅོག་ཉན་སྐད་ཆ་བཤད་གོ་བསྡུར་བྱས་བྱེད་དུས་ཙ་ནས་ཕལ་ཆེར་ངའི་རིག་པ་འདི་དགའ་རབ་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོག་གི་ཨ་ནི་ཨ་ར་པ་ཙ་དྲངས་བྱས་རིག་པ་འདི་ཆེ་བ་ཟབ་པ་མྱུར་བ་ཟབ་པ་དེ་འདྲའི་གི་བོད་ཀྱི་ཁྱད་ཆོས་ལྡན་པའི་རིག་པ་དེ་གལ་ཆེན་པོ་རེད་འདུག་ག་ད་ཐོག་མ་ཐབས་ཀྱི་ལྷ་གཙོ་བོ་ཅིག་རྣམ་མཁྱེན་སྒྲུབ་ཡག་གི་བློ་ཡོད་ན་མེད་ན་དེ་དེ་ཆགས་བསྡད་ཡོད་རེད། ཨ་སོ་རེད། སྙིང་རྗེ་ཆགས་བསྡད་ཡོད་རེད། ས་ད་དེ་འཕགས་པ་སྤྱན་རས་གཟིགས་ལ་ཨ་ནི་གཟུངས་སྔགས་དེ་དྲངས་བྱས་སྨོན་ལམ་རྒྱག་ཡ། ངའི་ངོས་ནས་ཆ་བཞག་ན་ཞོགས་ཀས་ལངས་པ་དང་མ་ཎི་དྲངས་བྱས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་བྱས་འགྲོ་བསྡད་ཀྱི་ཡོད། དེ་ནས་ཨ་ནི་གཞོན་ནུ་ཆུ་ལ་མཆོང་བ་པོ་ཟེར་ནས་གསུང་ཡག་གི་གང་ལྟར་ཤེས་རབ་ཀྱི་རལ་གྲི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི། ངའི་ངོས་ནས་ཆ་བཞག་ན་ཅིག་གི་ཤེས་རབ་ཀྱི་བུ་གའི་དུ་དཔྱད་པ་བྱས་ཏེ་དགའ་རབ་པའི་ཆེ་བ་གསལ་བ་མྱུར་བ་ཟབ་པ་དེ་དེ་ཡོད་བསྡད་པ་ཅིག་གི་དགའ་རབ་ཡག་པོ་རེད། ངའི་རྒྱུད་ཀྱི་ཤེས་རབ་ཀྱི་རིག་པ་དེ།